ཨོ་ཡ། རྣམ་པ་ལྷན་རྒྱས། ད་དེ་རིང་འདི་Adobe Premiere ནང་ལ་ནི་ལྟད་མོ། སྤྱིར་བཏང་གི་ལྟད་མོ་བཟོ་སྟངས་འདྲ་བོ་རེད། ད་ཡང་ཞེ་པོ་དེ་འདྲའི་ང་རང་བཟོ་ཤེས་མེད། ང་གསར་པ་ཡིན་པ། ད་ལྟ་འདི་ནང་ལ་སྤྱིར་བཏང་ངས་སྔོན་མ་ནི་Sony Vegas ནང་ལ་བཟོ་དེ་རེད། Sony Vegas ཡིན་ན་HD དང་DVD ཆ་ཚང་བཟོ་ས་ཡོད་རེད། དེ་ལས་HD སྒང་ལ་བསྒྱུར་དུས་ཙམ་པ་ལ་ས་ཆ་ཞེ་པོ་ཟ་གི་རེད། ལྟད་མོ་ཐུང་ཐུང་ཅིག་མི་ཤེས་མེད་ཡིན་ན་GB མང་པོ་ཟ་གི་འདུག་ད་འདི་ཏག་ཏག་འདྲ་བོ་ཡིན་ཡོད་ས་རེད། དེ་གི་སྤྱིར་བཏང་སྒྲ་ལྗིད་པོ་དང་ཞེ་པོ་དེ་འདྲ་བཟོ་དགོས་ན་ཁོ་རང་འདི་སྒྲ་ལྗིད་པོ་ཞེ་པོ་འདུག་ད་དེ་ཡིན་ན་གཙོ་བོ་དེ་རིང་འདིའི་ནང་ལ་བོད་ཡིག་དེ་ག་འདྲ་ཞིག་འབྲི་དགོས་ཡོད་མེད་དེ་ཡིན། ད་ནམ་རྒྱུན་ནས་འདི་ནེམ་བཞག་དུས་འདི་ནང་ལ་ཨིན་ཇི་མ་ཞིག་ཡོང་གི་མ་རེད། འདི་བྲིས་ཏེ་ཡོད་ས་དེ་ནང་ལ། ཨོ་བྱས་ཙང་འདི་གི་ནི་དེ་བོད་ཡིག་ཡོང་གི་མི་འདུག་ལབ་མཁན་ཁ་ཤས་འདུག་དེ་བོད་ཡིག་ཡོང་གི་ཡོད་རེད་ཟེར། ད་གཙོ་བོ་ག་འདྲས་བྱེད་དགོས་རེད་ཟེར་ན། ཨེ་ཌིཊ་གི་ནང་ལ་འགྲོ། ཨ་ནི་ཇེ་ནེ་རལ། ཇེ་ནེ་རལ་གྱི། ཨོ་ཡ། ཇེ་ནེ་རལ་ནི་ནང་ནས་ད་གྷི་ར་ཕིག་ནང་ལ་འགྲོ་འདི། ཨོ་འདི་སྒང་ལ་འགྲིག་བྱ་དགོས་རེད། འདི་སྒང་ལ་འགྲིག་ཨ་ནི་ཨོ་ཁེ་ཞུ། ཨ་ནི་མ་འདི་གཅིག་བསད། ཨ་ནི་ཡར་སྒོ་ཕྱེ་ད་ཏག་ཏག་སླེབས་ཀྱི་རེད་ཞུ་ཡིན། དེ་གས་ནི་བོད་ཡིག་ག་འདྲས་ལེན་དགོས་རེད་ཟེར་ན། འདི་ཨིམ་པོར་ཊི། ཨིམ་པོར་ཊི་ལབ་དུས་ཙམ་པ་ལ་འདི་ལྟད་མོ་སོ་སོའི་ག་རེ་པར་ལེན་དགོས་ན། ལྟད་མོ་ག་རེ་ལེན་དགོས་ན་འདི་ལེན་ས་དེ་རེད། ད་གཙོ་བོ་འདི་ནང་ལ་འགྲོ་མ། དེ་ནི་འགྲོ་ནི་ཀེབ་ཤན་ལབ་ཡ་ཅིག་འདུག་ཀེབ་ཤན། འདི་ཁ་ཤས་ལ་གཅིག་གཅིག་ག་གཅིག་ཊེག་སི་ཅིག་ལབ་ཡོད་རེད། དེ་འདྲ་ཡིན་ཤག་གི་རེད། འདི་ཀེབ་ཤན་ལབ་འདུག་ཀེབ་ཤན་འདི་ནེམ། ཨ་ནི་འདི་ནང་ནས་འདི་བེད་སྤྱོད་རྒྱས་པ་རྒྱབ་བཞག་ན་ཡག་གི་འདུག་ཨོ་པན་ཀེབ་ཤན་གྱི། ཨ་ནི་འདི་སོ་སོ་ག་རེ་དགོས་ན་དེ་འགྲིག་ཨ་ནི་ཨོ་ཁེ་ཞུ། ཨོ་ཁེ་ཞུ་ད་འདི་སླེབས་ཚར་དེ། ཨོ་འདི་སླེབས་དང་། དེ་སླེབས་དུས་ནི་འདི་ད་ག་པར་སྒང་ཡིན་ན་ལྟད་མོ་སྒང་ག་བ་སྒང་ལ་བཞག་དགོས་ན་འདི་ཁྱེར་འགྲོ་ནི་འདི་བཞག་ན་འགྲིག་གོ་རེད། འདུག་སེ་བྱས་ནི་འདི་སླེབས་དང་། དེ་བཞག་ན་འགྲིག་གོ་རེད། ཨ་ནི་ཌ་བལ་ཀི་ལིག་ཅིག་ཞུས་ད་སྒང་ལ། ཌ་བལ་ཀི་ལིག་ཞུ་དུས་འདི་འདྲ་ཅིག་སླེབས་ཀྱི་འདུག་དེ་སྒང་ལ་ཀི་ལིག་སྟོང་པ་ཞིག་ཞུ། ཅིག་ཞུས་ད། འདི་ཕར་ཅིག་ལྟ། ཌ་བལ་ཀི་ལིག་ཞུ། འོ་འདི། ད་སླེབས་སོང་འདི། ཊེབ་ཀེབ་ཤན་གྱི། ད་འདི་བོད་ཡིག་རྒྱག་ཡ་རེད། ད་བོད་ཡིག་བོད་ཡིག་རྒྱག་ཡ་རེད། ཨོ་ཡ། ས་ག་གཅིག་པོ་རང་གི་ཤི། ཨོ་འདི་འདྲ་འདྲ་རྒྱབ་འདི་སླེབས་དང་འདི། ཨོ་ཡ། ནི་འདི་སྒྲིག་ཡ་དང་ནི་ཡིག་གཟུགས་ག་རེ་དགོས་ཡོད་མེད་སོ་སོ་འདི་ནམ་རྒྱུན་ཝོར་ཌི་ནང་དང་གཅིག་པ་རེད། འདི་ནི་མར་འཚོལ་ནས་འགྲོ་ད་བོད་ཡིག་ཆ་ཚང་མར་འོག་ལ་ཡོད་རེད། འདི་གཅིག་གཅིག་ནི་ང་ནི་འདི་ཡིག་གཟུགས་ཆེ་ཆུང་ག་རེ་དགོས་ཡོད་མེད་འདི་ཨང་གྲངས་གཞིར་བཟུང་བྱས་ནས་རྒྱག་ཡ་རེད། འདི་རེད་དགོས་ལ། ཨོ་འདུག་སེ་རེད་ད། ཨ་ཡ། དེ་རོབ་ཚ་བ་ཅིག་ད་བོད་ཡིག་གཙོ་བོ་བོད་ཡིག་སླེབས་སྟངས་དེ་ཐང་སོང་། དེ་གས་ནི་ཁོ་ཡར་ཞིག་དགོས་ན་མར་ཞིག་དགོས་ན་དེ་ཡོད་རེད་ད། ཨ་ནི་དེ་ཅིག་ད་འདི་སེ་ཤོག་ང་ཚོ་མོ་པ་ཅིག་ངས་འདི་ནང་ཅིག་སྒྲིག་བྱས་ཡོད། དེ་ཅིག་ལྟ་ཆོག་ད། ཨ་ཡ། ཨོ་འདི་ལྟ། དཔེར་ན་འདི་འདྲའི་འདྲ་བ་ཅིག་ཡིན་ན། འདི་འདྲའི་འདྲ་བ་ཅིག་ཡིན་ན་ད་འདི། འདི་ནི་ཨེ་ཌིཊ། ཨེ་ཌི་ཊིང་དང་ཀ་ལར་དང་ཨི་ཕེག་ཊི་ཨོ་ཌི་ཡོ་ནི་གྷ་ར་ཕིག་སི་དེ་ཆ་ཚང་དེ་འདུག་འདི་ནི་ལེན་ན་འགྲིག་པ་རེད། འདི་ནང་ལ་ཡོད་རེད། ཨེ་ཌི་ཊིང་ནང་། ད་ཨི་ཕེག་ཀ་ལར་ཚོན་ཁྲ་དེ་ཅི་རང་ཨི་ཕེག་ནང་ནས་ད་བཟོ་ལྟ་འདྲ་མི་འདྲ་ད་ཡ་ནི་ལྟད་མོ་གཉིས་མཐུད་རྒྱག་མཚམས་ནས་ཅིག་ཅིག་བཏང་ཅིག་རང་འོ་འདི་ལེགས་རེད། འོ་འདི། འོ་འདི། ད་འདི་སླེབས་སོང་བ། འདི་ནི། འདི་ཅི་དང་ཆ་ཚང་འདི་ན་ཡོད་རེད། ཨོ་ཌི་ཡོ་ཨི་ཕེག་ཊི་སྒྲ་དང་ནི་ལྟད་མོ། ད་ང་ཚོ་གཙོ་བོ་ལྟད་མོ་ར། སྒྲ་ལ་ཞེ་དྲག་ཨི་ཕེག་ཊི་ང་ཚོས་བཟོ། ད་ཅི་དང་གལ་ཆེན་པོ་ད་དགོས་ར། ད་འདི་འདྲའི་འདྲ་བ་ཅིག་འདི། འདི་ཚོའི་ནང་ཆ་ཚང་ཡོད་ད། འོ་འདི་ཚོ་ཚིག་ཁོང་ནས་ཚིག་དེ་བར་ལ་བཞག་བཞག་རེད། ཁོ་རང་ཞིག་འགྲོ་བཞག་རེད། དེ་འགྲོ་དུས་ནི་འདི་ ཐུན་མཚམས་ག་བ་ཡིན་ན་འདི་འདྲའི་ཤར་དགོས་དུས་སོ་སོ་འདི་ནང་ནས་བདམས་སྒྲིག་བྱས་ནས་ཚུར་ལེན་ཡོང་བ་རེད། ཨ་ནི། འདི་ཡི་གེ་དེ་རེད་དོ། ཨ་ནི་འདི་ད་ལྟ་ཐུན་མཚམས་བཞག་ཡ་དེ་སྒང་ལ་ཅིག་ཞུས་ད། འདི་ག་ཅིག་ད། འོ་འདི་ཅིག་ད། ཨི་ཕེག་ཊི་ནང་ལ་འདི་ཅིག་དགོས་ར། འདི་རང་བཞིན་གྱི་འདི་སླེབས་བསྡད་ཡོད་རེད། འདི་ནི་མ་ཆ་ཚང་འགྲིག་གི་ཡོད་རེད། སོ་སོས་ག་རེ་ག་རེ་འབྲི་དགོས་ན་ཡར་འགྲོ་དགོས་ན་མར་འགྲོ་དགོས་ན་འདི་ཨང་གྲངས་གཞིར་བཟུང་བྱས་ནས་འགྲོ་ཡ་རེད། ཨང་གྲངས་བཟོ་རྒྱུ། འདི་གི་འདི། འདི་ཅི་འདི་ལས་འགྲིག་ས་འདི་ལས་སོང་འདི། ཨོ་ཁེ་ཞིག་འདི། འདི་ཚོ་གི་ཨོ་ཊོ་མོ་ཊོ་འགྲིག་འགྲོ་བ་རེད། ནི་འདི་ཨང་གྲངས་འགྲིག་ས་འདི་འདུག་ད་འདི་འོག་ནི་མང་པོ་ཡོད་རེད། འདི་ཚོན་ཁྲ་དང་ད་ག་རེ་ཡིན་ན་ཆ་ཚང་འདུག་འགྲིག་ས། འོ་འདི་འདྲ་རེད་ཤག་ད་འདི་ཐུན་མཚམས་ཆ་ཚང་འདུག་སེ་བྱས་ནས་འགྲིག་ནས་འགྲོ་ཡ་རེད། ཨང་གྲངས་འགྲིག་ཡོད་རེད། ད་འདྲ་མི་འདྲ་འགྲིག་ཡོད་འདུག་ཁོང་ལ། ཡང་ན་འདིའི་འདྲ་བ་ཅིག་ཡིན་ན། ད་འདིའི་སྒང་ལ་ཅིག་ཞུས་ཤིག་ད་འདི་ལས་སོང་ཨ། ག་འདྲ་འགྲིག་ཡོད་མེད། ཨ་ནི། འོ་འདི། འདི་ཚོ་ཕར་ཚུར་རང་མཐོང་བཟོ་ཡ་དང་ཆ་ཚང་ཡོད་རེད། ད་འདི་ནང་ལ་འགྲིག་གི་ཡོད་རེད། འདི་ནང་ལ་འགྲིག་ཡ་འདུག་སོ་སོ་ག་བ་བཞག་ཡིན་ན། འོ་འདི་འདྲ་རེད་ཤག་དེ་གི་དེ་ད་འདིའི་ཕྱོགས་ལ་དེ། ཁོ་ཐུན་མཚམས་མ་འདྲ་བ་རེ་རེ་བཞག་འོང་དུས་རེ་རེ་ཁོ་རང་ཆད་ཆུག་འདུག་འདི་འདྲ་རེད་ཤག་དེ་གི་ནམ་རྒྱུན་ལྟད་མོ་འདྲ་བོ་ཅིག་གཞས་འདྲ་བོ་སོགས་ཡིན་ན་བེག་གྷ་རའུན་ཌི་ལྗང་ཁུ་འདྲ་བོ་ཅིག་དགོས་ར། དེ་བྱེད་དུས་ཡང་སྒང་ལ་མི་གཏུབ་ས་དང་ཆ་ཚང་འདུག་ཨ། པེན་འདྲ་བོ་ཆ་ཚང་འདི་ད་དེ་ཚོ་མི་དགོས་པ་ཅིག་སྤྱིར་བཏང་གི་ལྟད་མོ་འདྲ་བོ་ར་ང་ཚོ་འདི། འདི་ཅིག་མི་དགོས་པ་ཅིག་ད་འདི་འདྲ་རེད་ཤག་ཨི་ཕེག་ཊི་འགྲིག་དང་། ཡ། ད་འདི་ཚོ་ང་ཚོས། ཨ་ནི་འདི་འདྲའི་ཅིག་འདུག་ཙམ་མ་ལ་ལྟད་མོ་འདྲ་བོ་ཅིག་ཚུར་ལེན་ནས་འདི་བཞག་ཡིན་ན། འདི་བཞག་ར། འདི་བཞག་ར། དེ་ལས་གོ། ད་གཏུབ་ས་དེ་འདི་གི་གཏུབ་དགོས་རེད། འདི་ག་བ་ནས་གཏུབ་དགོས་ན་སོ་སོ་འདི་ཏག་ཏག་བཞག་འདི་བཞག་འདི་གི་གཏུབ། ཨ་ནི་ཁོ་ཅིག་འདི་ག་མི་དགོས་ན་འདི་དཀར་པོ་དེ་བྱས་ནས་ཌི་ལིཊ་བཏང་ཤོག་ད་འགྲོ་བཞག་གི་རེད། ཨ་ནི་གཅིག་འདི་རེད། གཅིག་འདི་གི་ནི་འདི་གཅིག་ཕར་ཚུར་འཐེན་འོང་ན་འགྲིག་གི་རེད། འདུག་སེ་བྱས་ན་འགྲིག་གི་རེད། འདུག་སེ་རེད། དེ་གི་ནི་མཐོང་བར་བཏང་འོང་གི་རེད། ཨ་ནི་འདི་གི་ཨ་ནི་ཨར་གཅིག་ནེམ། ཨར་ནེམ་ན་འདི་གཅིག་ཡོང་དུས་ཙམ་མ་ལ་ལྟད་མོ་མཐོང་བར་བཏང་གི་མ་རེད། ད་འདི་ས་ཆ་ཆུང་བར་བཏང་བཞག་རེད། ད་དེ་ལ་ན་ཧ་གོ་ར། ས་ཆ་ཆུང་བར་བཏང་བཞག་རེད། འདི་བཞག་རེད། འདི་འདྲ་རེད་ཤག་ད། དེ་འདྲའི་འདྲ་བ་ཞིག་ཅིག་ཨ་ནི། ད་ཨ་ནི་སྒྲིག་སྟངས་དང་འདི་ཚོ་ཆ་ཚང་དེ་ཨི་ཕེག་ཊི་ནང་འགྲོ་སྟངས་ཆ་ཚང་དེ་ཅིག་བྱོས། ད་དེ་རེད་ཤག་ནི། སེབ་བྱེད་དུས་ནི་ད་ཕར་བཏང་དགོས་ར། ནི་ཨེཆ་ཌི་ཡིན་ནོ། དུས་བཏང་ཡ་རེད། འདི་ཨེཆ་ཌི་ནང་འགྲོ་དུས་འདི་སེ་འདི་ཨེཆ་ཌི་བཞག་དོ་ནི། འདི་ནི་ག་རེ་བཞག་ཡོད་ན་འདི་འདྲ་ཞིག་བཞག་ར། འདི་འདྲ་ཅིག་ཨ་ནི་འདི་ནང་མིང་ཡོད་རྒྱུ་དེ་ཚོ་འདི་ནང་འདི་ཅིག་མིང་འདྲ་བོ་ཅིག་བརྒྱབ། སོ་སོའི་ག་བ་ནང་སེབ་ཅིག་ཡིན་ན་ཉར་གི་ཡིན་ན་ཉར་ས་ཅིག་ཡིན་ན་འདི་ཅིག་འདི་ཚང་མ་ཚར་ཡོང་དུས་ཨ་ནི་འདི་དེ་ནེམ་ཡ་ཡོད་མ་རེད། ད་འདི་ནེམ་དགོས་འདི། ཨེག་སི་པོར་ཊི་ནེམ་ཤོག་ད་ནི་འགྲོ་བཞག་གི་རེད། ཨ་ནི་ཨེཆ་ཌི་བཟོས་ཚར་རེད། ཨ་ཡ། ད་ཡིན།